ད་ང་རང་ཚོ་གཅིག་ཕྱག་འཚལ་སྐོར་སྦྱོང་ཅིག་བྱེད་ཡག་མཚོན་པའི་དེ་འདྲའི་གི་ད་དགེ་རྩ་ཅིག་གཟུངས་སྔགས་དཔེར་ན་ཡིག་དྲུག་ལྟ་བུ་ད་ལན་གཅིག་དཔེར་ན་བགྲངས་པ་ཡིན་ན་ཡང་ད་ག་ད་དེ་འདྲའི་གི་དགེ་བ་དེ་ཚེ་འདིའི་ཅིག་ཨེ་ནི་ལུས་བདེ་བ། ཨེ་ནི་ཅིག་བོད་ཀྱི་ཚེ་རིང་བ། ཅིག་ལོངས་སྤྱོད་ཆེ་བ། ཅིག་སྙན་གྲགས་བཟང་བ། དེ་འདྲ་འདྲ་གི་ཆེད་དུ་བསྔོས་པ་ཡིན་ན། ཨེ་ནི་ཁོ་དམིགས་ཡུལ་ཁོ་ར་ཚེ་འདིའི་ད་ཅིག་གི་མངོན་མཐོའི་བདེ་སྐྱིད་རུ་ཕྲན་བུ་ཅིག་གི་དོན་དག་ལ་བསྔོས་པ་ཡིན་དུས་ཙང་ནས། ཚེ་འདི་ག་རང་ལ་ཡ་དགེ་བ་དེའི་འབྲས་བུ་དེ་རྫོགས་འགྲོ་གི་ཡོད་རེད། ད་ཕྱི་མ་མངོན་མཐོ་ཐོབ་ཡག་གི་དོན་དག་ལ་ཡ། སྡིག་སྤོང་དགེ་སྒྲུབ་ཀྱི་ཅིག་དགེ་བ་རུ་བསྒྲུབས་པ་ཡིན་ན་ཕྱི་མ་མངོན་མཐོ་ད་ཅིག་གི་རྣམ་མཁྱེན་སྒྲུབ་ཡག་གི་རྟེན་ཨེ་ནི་མངོན་མཐོ་མེད་མི་རུང་བ་ལ་མཐོང་ནས་ཨེ་ནི་གང་ལྟར་རྩ་བ་འདི་རྣམ་མཁྱེན་དོན་གཉེར་གྱི་བསམ་པས་འཕྲལ་དུ་རྣམ་མཁྱེན་སྒྲུབ་པའི་རྟེན་མངོན་མཐོའི་ཕུན་ཚོགས་སྒྲུབ་ཡག་དེ་འདྲ་གི་ཆེད་དུ་དམིགས་ནས་དགེ་བ་སྒྲུབ་པའི་གནས་ཚུལ་ཁག་ཁག་རེད་བ། གཞན་དེ་འདྲ་གི་མེད་པ་བྱས། ཨོ་ད་ངན་འགྲོ་ངན་སོང་ལས་ཐར་བའི་མངོན་མཐོ་ཞིག་ཐོབ་ན་ཡག་པོ་རེད་བསམ་པ་དེ་ཙམ་ཞིག་གི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན་དགེ་བ་དེའི་འབྲས་བུ་དེ་ཨེ་ནི་དེ་བསོད་ནམས་ཆ་མཐུན་གྱི་དགེ་བ་ཟེར་རེད། དེ་འདྲ་བསོད་ནམས་ཆ་མཐུན་གྱི་དགེ་བ་དེ་ཕྱི་མ་ཞིག་མངོན་མཐོ་ལྷ་མིའི་ལུས་རྟེན་ཞིག་ཐོབ་ཚར་སོང་ན་དགེ་བ་དེ་གི་ནུས་པ་རྫོགས་ཚར་རེད། ད་ཐར་པ་ཐོབ་ཡག་གི་དོན་དག་ལ་ཡ་དམིགས་ནས་འོ་ད་ལུས་ངག་ཡིད་གསུམ་གྱི་དགེ་བ་གང་བསྒྲུབས་པ་དེ་ཡིན་དེ་ཐར་པ་ཐོབ་ཡག་གི་ཆེད་དུ་དམིགས་པ་ཡིན་དུས་ཙང་ནས་ཨ་ནི་ཐར་པ་ཆ་མཐུན་གྱི་དགེ་རྩ་བྱས་ནས་གང་ལྟར་ཐར་པ་ཐོབ་ཚར་རེད་རྗེས་ལ་དེའི་ནུས་པ་དེ་ད་ཁོ་རྫོགས་འགྲོ་གི་ཡོད་རེད། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་ཆེད་དུ་དམིགས་ནས་ཨེ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་དགེ་བ་བསྒྲུབས་པ་ཡིན་ན། ད་མཐའ་ཡས་པའི་སེམས་ཅན་མཐའ་དག་གི་ད་སྡུག་བསྔལ་སེལ་ཡག་དང་ཅིག་གི་བདེ་བ་སྒྲུབ་ཡག་ཅིག་དངོས་སུ་ད་ལྟ་རང་ལག་ལེན་འཁེལ་གྱི་ཡོད་ནའི་མེད་ནའི་བསམ་པ་དེ་འདྲའི་ཅིག་གི་སྙིང་སྟོབས་ཤིག་སྐྱེས་ནས་དེ་འདྲའི་ཅིག་གི་པའི་སེམས་ཤུགས་ཅིག་གི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན་དགེ་བ་དེ་ཡི་འབྲས་བུ་དེ་ནམ་ཡང་འཛད་ཡག་ཡོད་མ་རེད། རྫོགས་ཡག་ཡོད་མ་རེད། ག་རེ་ཟེར་ལབ་ན། ཁོའི་དམིགས་ཡུལ་རུ་ཁོ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་གི་དོན་དག་ལ་ད་རྣམ་མཁྱེན་དོན་དུ་གཉེར་བའི་བསམ་པས་དགེ་བ་སྒྲུབ་ཤེས་པ་བྱེད་དུས་ཙང་ནས། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་དགེ་བ་དེ་གི་ནུས་པ་དེ་རྫོགས་རྒྱུ་མེད་བསྡད་པ་ཅིག་འོ་དེ་འདི་གསུང་གི་ཡོད་རེད། བསོད་ནམས་ཆ་མཐུན་གྱི་དགེ་བ། ཐར་པ་ཆ་མཐུན་གྱི་དགེ་བ། འོ་དེ་ཚོ་འདྲ་ཁོ་མཐའ་ཅན་ཞིག་རེད་འདུག་བ། ད་བྱང་ཆུབ་ཀྱི་སེམས་ཀྱི་ད་བསམ་པས་ཅིག་བཅོས་མ་ཚུན་ཆད་ཀྱི་ཡག་པོ་ཅིག་གསལ་བཏབ་ནས་དེ་འདྲ་ཅིག་གི་ཟིན་པའི་ཐོག་ནས་ཁ་ས་ལབ་ཡག་གི་སངས་རྒྱས་ཆོས་ཚོགས་མ་ལྟ་བུའི་ཐོག་ནས་ཅིག་བློ་ཡག་པོ་ཅིག་སྐྱེས་ནས་ཨེ་ནི་དགེ་བ་བསྒྲུབས་པ་ཡིན་ན་འོ་ད་དགེ་བ་འདི་གི་ནུས་པ་འདི་ད་ནམ་ཡང་བོད་ཀྱི་རྫོགས་ཡག་མེད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་གསུང་གི་ཡོད་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར།